ད་དེ་Tibet Doc དེ་ང་ཚོ་དང་ཤོས་བེད་སྤྱོད་བཏང་འདུག་ཨང་ལ། དང་ཤོས་དེ་དེ་ལ་Tibetan Keyboard ཟེར་མཁན་ཞིག་འདུག་ཨ། ཨོ། དེ་ཡིན་གཅིག་མིན་གཅིག་འདུག་མི་འདུག་ང་ཚོ་ལྟ་དགོས་རེད། དཔེར་ན་ཆ་བཞག་ན་འདི་ལ་མནན་པ་ཡིན་ན་གཞན་པ་ཞིག་སླེབས་ཀྱི་འདུག་ཨ། Occidental Keyboard དེ་སླེབས་པ་ཡིན་ན་ང་ཚོ་གལ་སྲིད་འདི་ལ་མནན་པ་ཡིན་ན་ཨིན་ཇི་སླེབས་ཀྱི་འདུག་ཨ། དེ་ནང་བཞིན་ཡང་མནན་པ་ཡིན་ན་ང་ཚོ་Wylie Keyboard དང་། ཨོ། དེ་མནན་པ་ཡིན་ན་དེ་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ཨ། དེ་མ་ཡིན་པ་ཞིག་ཡང་བསྐྱར་མནན་པ་ཡིན་ན་Tibetan Keyboard བྱས། ཨོ། དེ་ཡིན་གཅིག་མིན་གཅིག་བཙལ་དགོས་རེད། ད་འདི་བལྟས་ཚར་བ་ཡིན་ན་འདི་རྗེས་ལ་ང་ཚོ་ཊའི་པིང་འདྲ་བོ་བརྒྱབ་པ་ཡིན་ན་ཀ་ཁ་ག་ང་སླེབས་ཀྱི་རེད། བོད་ཡིག་དེ་སླེབས་ཀྱི་རེད། ཀ་ཁ་ག་ང་བྱས། ཅ་ཆ་ཇ་ཉ་བྱས། ད་ཐ་དྷ་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་ཡ། ར་ལ་ཞ་ས། ཧ་ཨ་བྱས་དེ་འདྲའི་འདྲ་བོ་ཞིག་ཨོ་འདི་དང་ཤོས་དེ་འགོ་ཚུགས་འདུག་ག་ལ། ང་ཚོ་དེ་འདྲ་ཞིག་ད་འདི་ལ་འདི་དེ་ཡིན་གཅིག་མིན་གཅིག་ལྟ་དགོས་རེད། ད་Tibetan Keyboard ལབ་མཁན་དེ་འདི་མེད་པ་ཡིན་ན་ང་ཚོ་ཨིན་ཇི་སླེབས་ཀྱི་རེད་བ། ཨོ། ད་འདི་གི་འགྲོ་སྟངས་འདི་ག་འདྲའི་འདྲ་བོ་ཞིག་རེད་ཟེར་ན། ཁ་ཤས་ལ་ད་ཨིན་ཇི་གི་འགྲོ་སྟངས་ཤིག་རེད་བ། ད་འདི་མཉམ་དུ་འགྲིག་གི་རེད་བ། དཔེར་ན་ཆ་བཞག་པ་ཡིན་ན་K ལ་ཀ། ཨ་ནི་Shift K ལ་ཁ། འདི་འདྲ་འདྲ་བོ་ཞིག་འགྲོ་སྟངས་ཤིག་རེད་བ། འདི་ལ་ཡང་དེ་མ་འདྲ་བ་ཞིག་རེད། དཔེར་ན་ཆ་བཞག་པ་ཡིན་ན། འདི་ད་ལྟ་ང་ཚོ་Tibet Doc ལ་ཀི་བོཌ་འགྲོ་སྟངས་དེ་འདི་རེད། ད་འདི་ག་རེ་འདྲ་བོ་ཞིག་རེད་ཟེར་ན། དཔེར་ན་ང་ཚོས་ཨིན་ཇིའི་འགྲོ་སྟངས་དེ་ཤེས་མཁན་ཞིག་ཡིན་ན་K ལ་ཀ་ལབ་ཡ་ད་འདི་ཏིས་གོ་ཡ་ལས་སླ་བོ་ཡོད་རེད་བ། དཔེར་ན་D ལ་ད་ཟེར་ཡ་ཞིག་དང་G ལ་ག་ཟེར་ཡ་ཞིག་དེ་ད་ཨིན་ཇི་གི་འགྲོ་སྟངས་དེ་ཤེས་པ་ཡིན་ན་དཔེ་ལས་སླ་བོ་རེད། ཡིན་ནའི་ཨིན་ཇིའི་འགྲོ་སྟངས་མ་ཤེས་པ་ཡིན་ནའི་ད་ལྟ་ང་ཚོ་དེ་Tibet Doc ལ་ཀི་བོཌ་འགྲོ་སྟངས་དེ་ཨིན་ཇི་མ་ཤེས་མཁན་ད་བོད་ཡིག་གཅིག་པོ་ཅིག་སྦྱང་མཁན་འདྲ་བོ་ཡིན་ན་ཁོང་ཚོ་ལ་ཡང་དེ་ལས་སླ་བོ་ཡོད་རེད། ག་ཅི་ལབ་ན་དེ་Q དེ་ད་ལྟ་ཀི་བོཌ་ལ་ཡི་གེ་དང་ཤོས་དེ་རེད་བ། ཨ་ནི་དེ་W དེ་གཉིས་པ་བྱས། E དེ་གསུམ་པ་དེ་འདྲ་ཞིག་རེད་བ། ཨ་ནི་ང་ཚོ་བོད་ཡིག་ལ་ཡང་ཀ་དེ་ཡི་གེ་དང་ཤོས་རེད་བ། ཁ་དེ་གཉིས་པ་བྱས། ག་དེ་གསུམ་པ་དེ་འདྲ་ཞིག་འགྲོ་སྟངས་རེད་བ། ཨོ། ད་དེ་བྱས་ཙང་འདི་དེ་ང་ཚོ་ཀི་བོཌ་རྒྱབ་སྟངས་དེ་ད་དཔེ་ལས་སླ་བོ་ཆགས་ཀྱི་རེད། ཀ་ཁ་ག་ང་ཅ་ཆ་ཇ་ཉ་དེ་ཤར་རྐྱང་ཡོད་རེད། ཨ་ནི་ད་དེ་རྗེས་ལ་ང་ཚོས་ད་འདི་སྒང་འདི་ལ་Q བྱས་Q གི་འགྲམ་འདི་ལ་ང་ཚོས་ལྟ་ཀློག་བྱེད་དོ། དེ་ག་འདྲ་རེད་ཟེར་ན་ང་ཚོ་ཀི་བོཌ་ལ་ད་Shift ཟེར་མཁན་ཞིག་ཡོད་རེད། Shift ལ་མནན་པ་ཡིན་ན་ལྟ་ཀློག་བྱེད། Shift ལ་མནན་ནས་ཨ་ནི་Q དེ་མནན་པ་ཡིན་ན་ཀ་མ་ཡིན་པ་བྱས་ལྟ་ཀློག་འགྲིག་གི་ཡོད་རེད། ཨ་ནི་Shift ལ་མནན་ནས་W མནན་པ་ཡིན་ན་ད་ཀློག་བྱས། ཨ་ནི་Shift ལ་མནན་ནས་E མནན་པ་ཡིན་ན་ད་ཀློག་བྱས། ད་ག་ནང་བཞིན་ན་ཀློག་བྱས་ཤ་ཀློག་དང་དེ་འདྲ་ཞིག་སླེབས་ཀྱི་ཡོད་རེད་བ། ད་འདི་འོག་ལ་ཡོད་མཁན་ཆ་ཚང་དེ་ཁོ་རང་ཀི་དེ་ཁོ་རང་གཅིག་པོ་མནན་ཡ་བྱས། ཨ་ནི་སྒང་ལ་ཡོད་མཁན་དེ་ཚོ་ཆ་ཚང་Shift དང་མཉམ་དུ་མནན་དགོས་ཡ་ཞིག་རེད། འདི་བྱེད་དུས་ང་ཚོས་ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ར་ལ་ཤ་ས་མནན་ཚར། ས་མནན་ཚར་བའི་རྗེས་ལ་ཧ་ཨ་བྲིས་དུས་སྒང་ལ་ཧ་དེ་དེ་ཤ་ཡོད་ས་དེ་ཀི་བྱེད་དོ། འོ་དེ་དེ་དང་ཨ་ནི་Shift མཉམ་དུ་མནན་པ་ཡིན་ན་ཧ་བྱས། ཨ་ནི་Shift མཉམ་དུ་འདི་མནན་པ་ས་དེ་མནན་པ་ཡིན་ན་ཨ་སླེབས་ཀྱི་རེད། ཧ་དང་ཨ་དེ་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་འདི་ནང་བཞིན་ང་ཚོ་དེ་ལ་སྒང་ལ་འགྲོ་བའི་ནི་ཨང་ཀི་དེ་ཚོ་1ཡོད་ས་ལ་ཨང་ཀི་གཅིག་སླེབས་ཀྱི་འདུག་ཨ་ནི་2ཡོད་ས་ལ་གཉིས་བྱས། 3ཡོད་ས་ལ་གསུམ་བྱས་དེ་འདྲ་ཞིག་སླེབས་ཀྱི་འདུག་ཨ་ནི་འདི་ནང་བཞིན་ད་དེ་ལ་Shift མཉམ་དུ་མནན་དུས་ད་དང་པོ་དེ་ལ་ཨང་ཀི་དང་པོ་དེ་ལ་མནན་དུས་དེ་ང་ཚོ་ཡིག་མགོ་ཕྱེད་ཀ་དེ་སླེབས་ཀྱི་རེད། ཨ་ནི་གཉིས་པ་དེ་མནན་དུས་ཡིག་མགོ་དེ་ཆ་ཚང་སླེབས་ཀྱི་རེད་བ། འོ། དེ་འདྲ་འདྲ་བོ་ཞིག་རེད། ཨ་ནི་ད་ང་ཚོ་ཚེག་དེ་རྒྱབ་དུས་སྒང་ལ་ང་ཚོ་space bar space ནམ་རྒྱུན་དབྱིན་ཇི་ལ་ཡིན་པ་ཡིན་ན་space bar དེ་ལ་སྟོང་པ་སླེབས་ཀྱི་ཡོད་རེད། ཚིག་གཉིས་ཀྱི་བར་ལ་སྟོང་པ་བཞག་དུས་སྒང་ལ་དེ་space bar བཞག་ཡ་རེད། དབྱིན་ཇི་ལ་ཡིན་པ་ཡིན་ན། ད་ང་ཚོ་Tibet Doc ལ་བོད་ཡིག་རྒྱབ་དུས་སྒང་ལ་space bar མནན་དུས་ཚེག་ཡང་ན་ཚེག་ཟེར་གྱི་ཡོད་རེད་ང་ཚོ། ཚིག་ཅིག་བྲིས་ཚར་ནས་ཨ་ནི་དེ་བར་ལ་ཚེག་རྒྱག་གི་ཡོད་ར། འོ་འདི་དེ་ང་ཚོ་སི་པེ་སི་བར་མནན་ནས་སླེབས་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་སི་པེ་སི་དེ་ད་བོད་ཡིག་དེ་ལ་སི་པེ་སི་ཡང་ན་སྟོང་པ་བཞག་ཡ་དེ་དེ་ད་ལྟ་དེ་ཀི་དེ་རེད། ད་ལྟ་ཨིན་ཇི་ལ་ཡིན་པ་ན་ཨིན་ཇི་ལ་ཧའི་ཕན་ཟེར་གྱི་ཡོད་རེད། ཧའི་ཕན་བྲིས་ས་དེ་ལ་ང་ཚོ་བོད་ཡིག་དེ་ལ་སི་པེ་སི་སྟོང་པ། ང་ཚོ་ཚིག་གྲུབ་ཅིག་བྲིས་ཚར་བའི་རྗེས་ལ་སྟོང་པ་བཞག་གི་ཡོད་རེད་བ། འོ་དེ་སྟོང་པ་དེ་འདི་ལ་སླེབས་ཀྱི་ཡོད་རེད། ད་ད་ག་ནང་བཞིན་གི་གུ་ཞབས་ཀྱུ་དེ་ད་ལྟ་GJBN དེ་ཁོ་ཚོ་ད་ཁྱི་མ་ལ་བཞག་བཞག་ཡོད་རེད། གི་གུ་བྱས་ཞབས་ཀྱུ་བྱས་འགྲེང་བུ་བྱས་ན་རོ་བྱས་ད་རེད་ཤག་འོ་ད་འདུག་དང་ཤོས་TibetDoc ལ་འགོ་ཚུགས་དུས་སྒང་ལ་དེ་འདྲ་འདྲ་བོ་ཞིག་རེད། བོད་ཡིག་རྒྱབ་སྟངས་དེ། ཨ་ནི་དེ་ད་ལྟ་སྦྱོང་བརྡར་འདྲ་བོ་གནང་བ་ཡིན་ན། ཨ་ནི་དེ་གི་གཞུག་ལ་ཨ་ནི་ད་ཡི་གེ་ད་ཚིག་བཟོ་སྟངས་དང་ད་ག་རེ་གཞན་པ་ག་རེ་བྱས་པ་ཡིན་ན་དེ་གི་གཞུག་ལ་སླེབས་ཀྱི་རེད་བ། དང་ཤོས་དེ་ད་ང་ཚོ་དེ་འདྲ་སྦྱང་དགོས་ཡ་དེ་གལ་ཆེན་པོ་རེད། ཨོ། བྱས་ཙང་ཨ་ནི་ད་འདི་ལ་ངས་ཞུ་ཡ་ཞིག་ག་རེ་ཡོད་ཟེར་ན། ད་ལྟ་འདི་ཀི་བོར་ཞིག་འདུག་འདི་ཀི་བོར་འགྲོ་སྟངས་ཤིག་འདུག་འོ་འདི་དེ་ང་ཚོ་ག་བ་ནས་ལྟ་ཆོག་གི་ཟེར་ན། གཅིག་ང་ཚོ་ལྟ་ས་གཅིག་དེ་རེད། ད་ལྟ་TibetDoc ལ་རང་ང་ཚོ་དེ་Help ལ་ཡང་ལྟ་ཕྱིན་པ་ཡིན་ན་Keyboard Layout Maps ཟེར་མཁན་ཞིག་རེད། འདི་ལ་འགྲོ་བས་ན་ང་ཚོ་འདི་ལ་ད་གིན་ཀི་བོར་ལ་དེ་སྟོན་པ་ནང་བཞིན་འདི་ལ་སྟོན་གྱི་ཡོད་རེད། དེ་འདྲ་ཞིག་དེ་ནས་འདི་ལ་ལྟ་ན་ང་ཚོ་Q ལ་ཀ་འདུག །W ཁ་བྱས། E ལ་ག་དེ་ནང་བཞིན་Q capital letter དེ་Q དང་Shift མནན་ན་ག་རེ་ཐོན་གྱི་རེད་ཟེར་ན་ལྟ་ཀློག་བྱས། ཨ་ནི་Shift མཉམ་དུ་W བྱས་ལྟ་ཀློག་བྱས། དེ་འདྲ་འདྲ་བོ་ཞིག་དེ་ལ་སྤྲད་ཡོད་རེད། ཨ་ནི་འདི་མ་ཡིན་པ་ང་ཚོ་དེ་ད་གིན་འདྲ་བོ་ཡག་པོ་ཞིག་ལྟ་ཡ་ཡིན་ན་ང་ཚོ་ནམ་རྒྱུན་C ལ། ད་ང་ཚོ་My Computer ནང་ལ་C ལ་འགྲོ་བ་ཡིན་ན་Program Files ལ་ཡིན་ཞུ། Program Files དེ་ག་འདྲ་རེད་ཟེར་ན། ཀམ་པུ་ཊར་ད་ཁ་ཤས་32 bit བྱས། ཁ་ཤས་64 bit ལ་ཡིན་ཡོད་རེད། ད་ལྟ་ངས་དེ་64 bit ཡིན་ཙང་Program Files་86ལ་སླེབས་ཀྱི་ཡོད་རེད། ཨ་ནི་གལ་སྲིད་ཀམ་པུ་ཊར་32 bit ཞིག་ཡོད་པ་ཡིན་ན་དེ་དེ་འདྲ་རེ་སླེབས་ཀྱི་མ་རེད། ཤར་རྐྱང་དེ་Program Files གཅིག་པོ་སླེབས་ཀྱི་རེད། ཨ་ནི་ད་64 bit ཡིན་ན་TibetDoc གི་ཆེད་དུ་ང་ཚོ་དེ་Program Files ད་86ལ་ཡིན་ཞིག་དང་འདི་ནང་ལོགས་ལ་འགྲོ་གི་རེད། ཨ་ནི་དེ་ནང་ལོགས་ལ་TCC ལ་ཡིན་ཞིག་རེད། TCC ལ་ཕྱིན་ནས་ཨ་ནི་དེ་ལ་TibetDoc ཟེར་ཞིག་དང་། དེ་ལ་འགྲོ་ན་ཨ་ནི་དེ་ལ་PDF file ཞིག་ཡོད་རེད། PDF དེ་TCC Tibetan Typefaces Documentation ལ་ཞིག་ད་དེ་ལ་མནན་པ་ཡིན་ན་ང་ཚོ་དེ་འདྲ་ཞིག་ཐོན་གྱི་ཡོད་རེད། དེ་ཡང་ཤོག་གྲངས་103བར་དུ་ཡོད་རེད། དེ་ཤོག་གྲངས་མང་པོ་ཞིག་འདུག་དང་ཤོས་དེ་མགོ་དེ་དེ་འདྲ་ཞིག་རེད། མགོ་ཤོག་དེ་ཨ་ནི་དེ་མཇུག་དེ་འདྲ་དེ་འདྲ་ཞིག་དཀར་ཆག་དང་དེ་འདྲ་མང་པོ་སླེབས་འདུག་དེ་ང་ཚོ་མཐའ་མ་མཐའ་མ་འདི་ལ་འགྲོ་བ་བྱས། ཨ་ནི་དེ་མཐའ་མ་མཐའ་མ་འདི་མ་ཡིན་པ་བྱས། དེ་མཐའ་མ་མཐའ་མ་འདི་103རེད་ད། 103འདི་ཏིས་ཁག་རེད། འདི་འགྲོ་སྟངས་ཏིས་ཁག་ཞིག་རེད། ཨ་ནི་102། ཤོག་གྲངས་102ལ་འགྲོ་བ་ཡིན་ན་ད་གིན་ང་ཚོ་འདི་TibetDoc ལ་བེད་སྤྱོད་བཏང་ཡ་འདི་ཀི་བོར་དེ་ང་ཚོ་མཐོང་ཐུབ་ཀྱི་རེད། འདི་རེད། ཀ་ཁ་ག་ང་ཅ་ཆ་ཇ་ཉ་དེ་ཤར་རྐྱང་དོ་འགྲོ་སྟངས་དེ། ཨོ། ད་ཀི་བོར་ལ་TibetDoc ལ་ཀི་བོར་འགྲོ་སྟངས་དེ་འདི་རེད། འདི་ལ་The Tibetan Number One Keyboard ལ་ད། 103འདི་ལ་Number Two རེད། Number Two དེ་ང་ཚོ་བེད་སྤྱོད་བཏང་ཡོད་མ་རེད། བེད་སྤྱོད་བཏང་ན་ཁྱད་པར་ཡོད་མ་རེད། དེ་Number Two ཟེར་མཁན་དེ་Tibetan Keyboard Number Two བེད་སྤྱོད་བཏང་བ་ཡིན་ན་ང་ཚོ་ཡང་འདི་ལ་ད་ལྟ་འདི་Option ལ་འགྲོ། འདི་ལ་Standard Tibetan Layout Keyboard Layout ལ་འགྲོ། འདི་ལ་ཡང་TCC Tibetan 2 ལ་ནི་བེད་སྤྱོད་བཏང་དགོས་རེད། འདི་ལ་བཞག་དགོས་རེད། ཡང་ཡིན་གཅིག་མིན་གཅིག་འདི་ལ་མ་བཞག་ན་ཡང་ད་གིན་འདི་Tibetan Number 2 Keyboard དེ་དང་འོ་འདི་བེད་སྤྱོད་ཡོད་མ་རེད། ཡང་བྱས་ཙང་འདི་ལ་འགྲོ་ན་ཏིས་ཁག་པོ་འདྲ་བོ་ཆགས་ཀྱི་འདུག་དེ་བྱས་ནས་ད་ལྟ་དེ་102། Tibetan One Keyboard ཨོ་འདི་བེད་སྤྱོད་བཏང་བས་ན་འདི་སྟབས་བདེ་བོ་གཅིག་ད་སྟབས་བདེ་བོ་རེད། དེ་ལ་བེད་སྤྱོད་བཏང་ཡ། ཨ་ནི་གཉིས་པ་འདི་ལ་འདི་ལ་འགྲོ་ནས་འདི་ཞིག་ང་ཚོ་འཚོལ་བསྡད་དགོས་མ་རེད་བ། ཨོ་བྱས་ཙང་ཀི་བོར་འགྲོ་སྟངས་དེ་དེ་འདྲ་འདྲ་བོ་ཞིག་རེད། Tibet Dock ལ། ད་ད་རིང་འདི་ད་ག་རང་བྱས། ཨ་ནི་ད་གཞུག་མ་ང་ཚོ་གཞན་པ་ད་ཡི་གེ་འགྲོ་སྟངས་ཡི་གེ་བཞག་སྟངས་དང་ད་ཡི་གེ་ཆེ་ཆུང་བཟོ་ཡ་དང་ད་འདྲ་མི་འདྲ་ཞིག་ཡོད་རེད། འོ་འདི་གཞུག་ལ་ང་ཚོ་ལྟ་ཆོག་རེད། ད་རིང་འདི་དེ་འདྲ་འདྲ་བོ་ཞིག་རེད་ཤག་ཐུགས་རྗེ་ཆེ།